སྐུ་ཡི་གཅུང་མོ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་མཆོག་ལ་ད་ལྟ་ཨ་མི་རི་ཀ་གི་ཝི་ཇི་ནི་ཡའི་མངའ་སྡེའི་ཁོངས་སུ་ཆགས་པའི་ལིན་ཆི་བུར་གི་ས་གནས་ཀྱི་ད་ལྟ་རོན་ཌོབ་མཐོ་སློབ་ཀྱི་ཕུལ་བྱུང་གི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་རེད། གོ་སྐབས་འདི་དང་བསྟུན་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ད་ས་གནས་དེ་རང་ལ་དངོས་སུ་བཅར་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་མཆོག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་ཅིག་གནང་རོགས་ཞེས་ཞུས་པ་བཞིན། ཨ་ནི་ཨ་མ་ལགས་དེ་རིང་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གོ་སྐབས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། Please welcome the 2024 Pearl S. Buck Award honoree, Jetsun Pema. ཨ་མ་ལགས་ལ་འདི་དང་མཉམ་དུ་ལས་ད་ལྟ་འདི་རོན་ཌོབ་མཐོ་སློབ་ཀྱི་ད་ལྟ་འདི་ཕེལ་ཨེས་བག་གི་ཆེས་མཐོའི་གཟེངས་རྟགས་འདི་འབུལ་ལམ་ཞུས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། དེ་དང་མཉམ་དུ་ལ་ད་ད་ལི་གི་གཟེངས་རྟགས་འདི་གཅིག་པུ་མ་རེད། ཨ་མ་རྗེ་བཙུན་པད་མ་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གངས་ཅན་བོད་ཀྱི་ཨ་མ་ཞེས་པའི་གི་ད་གཟེངས་རྟགས་འབུལ་བ་དེའི་རྗེས་ནས་ད་རྒྱལ་སྤྱིའི་ཐོག་ལ་གཟེངས་རྟགས་མང་པོ་ཞེ་པོ་ཅིག་ཐོབ་ཚར་རེད། དེ་ཡིན་དུས་ད་ལི་འདི་གི་དམིགས་བསལ་མཚོན་དོན་འདྲ་པོ་ཅིག་ཁྱེད་ཀྱིས་ག་རེ་འདྲ་པོ་ཅིག་དགོངས་ཀྱི་ཡོད་ན་ཨ་མ་ལགས་ཀྱིས། ད་ད་ལྟ་འདི་གཟེངས་རྟགས་དེ་ཚོ་སྤྲད་ཡག་དེ་དངོས་གནས་ང་ཚོའི་ལས་ཀ་འདིའི་ཐོག་ལ་ཡ་ཁོ་ཚོས་ངོས་འཛིན་བྱས་པ་རེད་པ། ལས་ཀ་འདིའི་ཐོག་སླེབས་དུས་སྒང་ལས་ཀ་འདི་ང་གཅིག་པོ་བྱས་པ་མ་རེད། འདི་ནང་དེ་མི་མང་པོ་ཅིག་རེད་པ། ངས་དང་པོ་དབུ་བཙུགས་མཁན་ནི་ཨ་ཅག་ལགས་དམ་པ་དེ་རེད་པ། དེ་ནས་ཨ་ནི་ལས་བྱེད་པ་མང་པོ་ཅིག་ད་ཁ་ཤས་དེང་སང་བཞུགས་ཡོད་རེད། ཁ་ཤས་ད་འདས་གྲོངས་ཐེབས་པ་རེད་པ། ད་འདི་བྱས་གང་ག་ལོག་སྐུ་ལས་བསྐྱོན་བྱས་ག་རེ་ཟེར་ན་སྤུ་གུ་ཟེར་མཁན་དེ་སྤྱི་ཚོགས་གཅིག་ནང་སྤུ་གུ་ལྟ་རྟོག་བྱེད་ཡག་ལ་སྤུ་གུ་ད་ག་དུས་ནས་རྫོགས་ཡག་ཟེར་མི་འདུག་ག་ཨ་ནི་དེ་ཡིན་དུས་སྒང་ལ་ད་སྤུ་གུའི་ཐོག་ལས་ཀ་བྱེད་དུས་སྒང་ལ་ལས་ཀ་བྱེད་མཁན་མི་མང་པོ་ཅིག་དགོས་ཀྱི་འདུག་ག་དཔེར་ན་ཆ་བཞག་ན་ང་མང་ཆེ་ལས་ཀ་ཡིག་ཚང་ནང་ལ་ད་ཅིག་སྤུ་གུ་ཚོ་མགོ་སྐོར་འདེགས་བྱས་སློང་རྒྱབ་ཡག་ད་དེ་འདྲའི་ཐོག་ལ་བྱས་པ་རེད་པ། ད་ལས་ཀ་དཀའ་ལས་ཁག་ཤོས་དེ་རྒན་ལགས་ཚོ་དང་ང་ཚོའི་ཁྱིམ་ཚང་ཨ་མ་ལགས་ཚོ་རེད་བསམ་གི། ག་རེ་ཟེར་ན་ཁྱིམ་ཚང་ཨ་མ་ལགས་ཚོ་དང་སྤུ་གུ་ཚོ་དང་མཉམ་པོ་རྦད་ཆུ་ཚོད་24་དུས་ཚོད་རབ་ཅིག་སྐྱེལ་གི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་རྒན་ལགས་ཚོ་ཨ་ནི་མ་བྱན་དང་དེ་ཚོ་གང་ག་ལོག་ང་ཚོའི་བུ་ཕྲུག་ཁྱིམ་སྡེ་ལས་ཀ་དེ་མི་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་བྱུང་བ་ཅིག་རེད་བསམ་གི། བྱས་ཙང་གི་ཁོ་ཚོ་གང་ག་ལོག་གིས་སྐུ་ལས་བསྐྱོན་པ་དེ་ད་གཟེངས་རྟགས་དེ་འདྲའི་རེ་རེ་རག་དུས་སྒང་ལ་སྐུ་ལས་བསྐྱོན་པ་དེ་ད་མཐོང་རབ་ཅིག་སྤྲད་པ་ཅིག་ཨ་ནི་དེ་ཨ་ནི་དངོས་གནས་ཨ་ནི་དགའ་པོ་ཞེ་དྲག་འདུག་ད་ཡིན་ནའི་ང་ཚོ་གཟེངས་རྟགས་རག་པ་རེད་ཟེར་བྱས་ཙང་ལས་ཀ་དེ་འདུག་སེ་བཞག་ཡག་མ་རེད་བསམ་གི། གཟེངས་རྟགས་རག་སོང་ད་ལས་ཀ་དེའི་ཐོག་ལ་ད་དུང་མང་ཙམ་ཤུགས་རྒྱབ་བྱས་ནས་ག་རེ་ཟེར་ན་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡག་དང་ལས་ཀ་ག་རེ་བྱས་པ་ཡིན་ནའི་ཡར་རྒྱས་བཏང་ཡག་ལ་ཚད་མི་འདུག་ག་དེ་ཡིན་ཙང་ཨ་ནི་ངོས་འཛིན་རག་ཡོད་རེད། ངོས་འཛིན་རག་པའི་ཞོར་ལ་འགན་ཆེ་རུ་འགྲོ་གི་རེད་བསམ་གི། ལགས་སོ། ད་ད་ལྟ་ཨ་མ་ལགས་ཀྱིས་ད་ཅིག་བོད་ཕྲུག་ཁྱིམ་སྡེ་ནང་ལ་ལོ་ཕལ་ཆེར་ད་50་མ་ཟིན་ཙམ་ཅིག་གི་ཕྱག་ལས་ཞུས་ཤག་ཨ་ནི་འདི་2006་ལོ་ལ་ད་ད་ལྟ་ཅིག་གཙོ་འཛིན་གྱི་ལས་གནས་ནས་མར་རྩ་དགོངས་ཞུས་གནང་བ་རེད། ཨ་ནི་དེ་གི་རྗེས་ལ་ད་ཅིག་དམིགས་བསལ་ཡང་ཅིག་ཐུགས་འགན་བཞེས་དགོས་ཡ་དེ་འདྲའི་མུ་མཐུད་བཞེས་དགོས་ཡ་གི་དེ་འདྲ་ཡོང་གི་ཡོད་ན་མེད་ན། ད་ལས་ཀ་དེ་དཔེར་ན་ཆ་བཞག་ན་ང་ཚོའི་ད་ལྟ་སྒྲིག་འཛུགས་རབ་ཅིག་བཟོས་ཙང་སྒྲིག་འཛུགས་དེའི་ཁྱབ་ཁོངས་ནས་ཨ་ནི་ཅིག་འོས་ཤོག་བླུག་ཡ་ད་དེ་འདྲས་བྱས་ཙང་དབུ་འཛིན་ལ་རེད་པ། ང་བཞག་ཚར་ནས་ཨ་ནི་དབུ་འཛིན་ད་ལྟ་ཚེ་དབང་ཡེ་ཤེས་ལགས་ཕེབས་རེད། དེ་ནས་ཐུབ་བསྟན་རྡོ་རྗེ་ལགས་ཕེབས་རེད། ད་དེ་རིང་ཁ་སང་ཨ་ནི་བསོད་ནམས་སྲིད་ཇུས་ལགས་རེད་པ། ད་ཁོང་ཚོ་ག་ཐུབ་བསྟན་རྡོ་རྗེ་ལགས་དང་ཚེ་དབང་ཡེ་ཤེས་ལགས་ད་སྔས་མ་ལས་བྱེད་པ་རྙིང་པ་འདྲ་རེད། ད་ད་ལྟ་བསོད་ནམས་སྲིད་ཇུས་ལགས་ཁོ་རང་སྔས་མ་ངས་དང་པོ་ལས་ཀ་འགོ་བཙུགས་དུས་སྒང་བསོད་ནམས་སྲིད་ཇུས་ལགས་བུ་ཕྲུག་ཁྱིམ་སྡེ་སྤུ་གུ་ཅིག་རེད། ལོ་5་རེད། ད་ཁོ་རང་རྦད་དེ་བུ་ཕྲུག་ཁྱིམ་སྡེ་ནང་འཚར་ལོངས་གནང་ཨེ་འདུག་སེ་བྱས་ཙང་ད་ཕྱག་ལས་འདི་ད་འགན་བསྣམས་ཡག་རབ་ཅིག་ཁོ་རང་གིས་ད་འགན་འཁྱེར་དགོས་རེད་པ། འདི་དངོས་གནས་ཡག་པོ་ཞེ་དྲག་བྱུང་ཤག་བསམ་གི། འདི་ཡིན་ཙང་ངས་ཁོང་ཚོ་TCV་ནང་ལོགས་ལས་ཀའི་ཐོག་ལ་ད་མི་ངས་རྒྱང་རིང་རིང་ཙམ་ཅིག་ནས་ལྟ་གི་ཡོད། ག་རེ་ཟེར་ན་ཁོང་ཚོ་ཡ་འགན་དེ་ཕུལ་བའི་གཞུག་དེ་ཁོང་ཚོས་གནང་དགོས་ཀྱི་འདུག་ཨ། ད་ཡིན་ནའི་ངས་ཁོང་ཚོར་ག་རེ་ཞུ་དགོས་རེད་ཟེར་ན་ད་ང་ཚོའི་TCV Management Committee་ཟེར་བྱས་ཙང་འཛིན་སྐྱོང་གི་ཐོག་ལ་ཡང་ང་ཚོ་ཚོགས་ཆུང་ཅིག་ཡོད་རེད། ད་དེའི་ནང་ལ་ཡང་ང་དེའི་ནང་དེ་རེད། ཚོགས་མི་ཅིག་ཡིན་རེད་པ། བྱས་ཙང་ངས་ཁོང་ཚོར་ངས་དགོངས་ཟེར་བ་རེད། ད་ཁྱེད་རང་ཚོ་འགན་བཞེས་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཕྱག་ལས་ཧུར་ཐག་པ་ཐག་གནང་གི་འདུག་ཁྱེད་རང་ཚོ་ཧུར་ཐག་པ་ཐག་གནང་བ་ཡིན་ན་ང་ཚོའི་སི་ཊོག་འདི་ཁ་ཁ་ལ་བསྡད་ཀྱི་རེད། ད་ཡང་གཅིག་ནོར་གྱི་ཡོད་ན་ཁ་ཁ་ལ་བསྡད་ཀྱི་མེད་ད་ཟེར་དེ་ཞུ་གི་ཡོད། ལགས་སོ་ལགས་སོ། ད་2006་ལོ་ལ་ད་ལྟ་ལྷ་ལྕམ་སྐུ་ཞབས་མར་རྩ་དགོངས་ཞུ་འགྲོ་དུས་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་སེམས་འཚབ་ཆེན་པོ་ཅིག་གནང་སོང་ཨ་ལ། ད་དེ་ལགས་འོང་ལགས་འོང་། ག་འདྲ་འདྲ་པོ་ཅིག་ཆགས་ཐུབ་ཀྱི་ཡོད་ན། མཇུག་སྐྱོང་ག་འདྲ་ཞུ་ཐུབ་ཀྱི་ཡོད་ན་ཟེར། ཨ་ནི་དེ་ནང་བཞིན་ད་ལྟ་འདི་ཨ་མ་ལགས་ཀྱི་ད་ཅིག་འཛིན་སྐྱོང་འདི་འོག་ལ་ད་ལྟ་ང་ཚོའི་གི་ཐོག་ནས་ལྟ་ཡོང་དུས་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་ནས་ཐོན་མཁན་སློབ་མ་ཁྲི་ལྔ་དང་སྟོང་ཕྲག་གསུམ་ལྷག་ཙམ་གྱིས་ཞུ་གི་འདུག་བ་ལ། ལགས་འོང་ལགས་འོང་། འདི་ཡིན་དུས་ད་འདི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་ཕྲུག་ཚོ་ལ་སློབ་སྦྱོང་ཤེས་ཡོན་སྤྲད་པ་དེ་བོད་ནང་ལ་ལས་ཅིག་བཙན་བྱོལ་ནང་ལོགས་ལ་ཡག་པ་བྱུང་ཡོད་པ་དེ་འདྲ་འདྲ་པོ་ཅིག་གཟིགས་ཐུབ་ཀྱི་རེད་པས། དེ་འདྲའི་ག་རེ་ཟེར་དགོས་རེད། ད་མི་བཙན་བྱོལ་ནང་ལ་ཡ་སློབ་སྦྱོང་སྤྲད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སྤུ་གུ་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ཟེར་བཀའ་གནང་། ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་རྗེས་ལ་ཡ་དངོས་གནས་དྲང་གནས་སློབ་སྦྱོང་ཡག་པོ་སྤྲད་ཡ་དེ་སྐུ་མདུན་ནས་ག་དུས་ནས་དགོངས་པ་དེ་བཞེས་ཡོད་རེད་པ། ང་ཚོས་ཨ་ནི་དེའི་ནང་དེ་དཀའ་ལས་བརྒྱབ་བྱས་ནས་ང་ཚོའི་སློབ་སྦྱོང་དེ་ཡག་པོ་ཡོད་མེད་དེ་ད་ག་རེ་བརྩི་དགོས་རེད་ཟེར་ན། སྔས་མ་རེད་པ། བརྒྱད་ཅུ་གྱ་གྲངས་དེ་པ་ནས་བོད་ནང་ནས་སྤུ་གུ་མང་པོ་ཅིག་བཏང་སོང་ང་། བཙན་བྱོལ་ནང་ལ་སློབ་སྦྱོང་བྱས། ཨ་ནི་ངས་དེ་དུས་སྒང་ལ་ཉན་དུས་སྒང་ལ་ཕ་མ་ཚོས་ཟེར་གྱི་ཡོད་རེད་ཟེར། བོད་ནང་ལ་རྒྱ་གར་ནང་ལ་སྤུ་གུ་བཏང་བ་ཡིན་ན་བོད་པ་བཟོ་གི་འདུག་ཨ་ནི་བོད་ནང་ལ་སྤུ་གུ་ཏིག་ཅིག་བསྡད་བྱས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་སློབ་སྦྱོང་ཚད་མཐོ་པོ་རབ་ཅིག་ཡར་ཕྱིན་པ་ཡིན་ན། ཨ་ནི་ཁོང་ཚོ་རྒྱ་མི་ཆགས་ཀྱི་འདུག་བསམ་བློ་བཏང་ཕྱོགས་ད་ཅི་ལྟར་བ། དེ་ཡིན་ཙང་བོད་ནང་ལ་ཡོད་པའི་ཕ་མ་ཚོས་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་ཡོད་པའི་སློབ་གྲྭ་དེ་ཚོ་རྩ་ཆེན་པོ་ཡིན་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་གདན་འཇགས་ཀྱི་ཡོད་པ་དང་། ཨ་ནི་ཕ་མ་ཚོ་ཡིན་ནའི་སྤུ་གུ་རྒྱ་གར་ལ་བཏང་དུས་སྒང་ལ་ཁོང་ཚོས་སྤུ་གུ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་གྱི་ཡོད་བསམ་གྱི་འདུག་ཨ། བྱས་ཙང་དེ་འདྲའི་སེམས་ཐག་བཅད་བྱས་ནས། ཨ་ནི་སྤུ་གུ་དང་པོ་དེ་79་ལོ་ལ་འབྱོར་བ་རེད། ལོ་མཇུག་79་འི་ལོ་མཇུག་གཟིགས་སྐོར་དང་པོ་བོད་ནང་ཕེབས་ཚར་ཚར་ཅིག་ཞུ་དགོས་རེད་པ། དེ་ནས་ཨ་ནི་དེ་ནས་སྤུ་གུ་ཛ་ཛ་ཛ་ལ་རྦད་དེ་2003་4་ཙམ་བར་དུ་འབྱོར་སོང་ང་། ལགས་སོ། རྦད་ཨ་ནི་88་89་དེ་བར་དུ་ལོ་གཅིག་ནང་ལ་སྤུ་གུ་1000་རྦད་བརྒལ་གྱི་ཡོད་རེད། ད་ད་ལྟ་འདུག་སེ་ལྟ་དུས་སྒང་ལ་སྤུ་གུ་བོད་ནང་ནས་སྤུ་གུ་ག་ཚོད་ཙམ་ཅིག་འབྱོར་འདུག་ཟེར་ན། སྤུ་གུ་13000་ལྷག་ཙམ་ཅིག་འབྱོར་ཤག་སྤུ་གུ་13000་ལྷག་ཙམ་ཅིག་ནང་ནས་ཕར་ལོག་མཁན་ག་ཚོད་བྱུང་བ་རེད་ཟེར་ན། 4000་ལྷག་ཙམ་ཅིག་ཕར་ལོག་འདུག་ང་ཚོས་སྡིག་ཆེ་ཐོ་སྡིག་ཆེ་བལྟས་པ་ཡིན་ན། བྱས་ཙང་ཀ་ད་4000་ལྷག་ཙམ་ཅིག་ཕར་ལོག་ཨ་ནི་ཁོང་ཚོའི་ཕ་གིའི་ད་སྤྱི་ཚོགས་ནང་ཚུད་འགྲོ་གི་ཡོད་རེད་པ། བོད་ལ་ཨ་མདོ་ལ་ཡིན་ནའི་རེད། ཁམས་ལ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། ག་པར་ཡིན་ནའི་སྡིག་ཆེ་སྤྱི་ཚོགས་ནང་ལ་ཚུད་བྱས་ཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོའི་བསམ་བློ་བཏང་ཕྱོགས་ཡིན་ནའི་རེད། ཁོང་ཚོའི་བྱེད་སྟངས་སྡིག་ཆེ་ལྟ་དུས་སྒང་ལ་ད་སྤུ་གུ་བཏང་ན་ཡག་པོ་མི་འདུག་ཟེར་བྱས་ཨ་ནི་བར་ལམ་རྦད་སྤུ་གུ་བཏང་ཡག་རྦད་བཀག་སོང་ང་། ད་དཔེར་ན་ཁྱེད་ད་རེས་ཁ་སང་ཆ་བཞག་པ་ཡིན་ན་སྤུ་གུ་གཉིས་གསུམ་ཙམ་མ་གཏོགས་འབྱོར་གྱི་ཡོད་མ་རེད། བྱས་ཙང་འདིས་ག་རེ་སྟོན་གྱི་འདུག་ཟེར་ན་རེད་པ། རྒྱ་མིས་རྒྱ་གར་ལ་ཡ་དངོས་གནས་བྱས་ན་ངས་དང་པོ་ཁོང་ཚོའི་སྤུ་གུ་མང་པོ་ཅིག་ཚུར་རྒྱ་གར་ལ་བཏང་ཡག་དེ། ཨོ་ད་ང་ཚོའི་ལྟ་རྟོག་བྱེད་དགོས་ཡོད་ཙང་ང་ཚོ་སྤོ་ལོག་གི་རེད་བསམ་ཡོད་རེད་པ། ག་རེ་ཟེར་ན་ང་ཚོ་སྐྱབས་བཅོལ་རེད་པ། ཡིན་ནའི་ང་ཚོའི་སྤུ་གུ་སྡིག་ཆེ་བདག་པོ་བརྒྱབ། སྤུ་གུ་སྡིག་ཆེ་སློབ་སྦྱོང་ཅིག་སྤྲད། དེ་འདྲས་བྱེད་དུས་སྒང་ལ་ད་སྤུ་གུ་དགའ་རབ་ཅིག་ཕར་ལོག་པ་རེད་པ། རེད་པ། སྤུ་གུ་ཟེར་ནའི་མི་རྒན་པ་འདྲས་དགའ་རབ་ཅིག་ད་སྡིག་ཆེ་གང་ག་ཁོང་ཚོས་ཉམས་མྱོང་ཅིག་བསགས་དུས་སྒང་ལ་ཡང་སྡིག་ཆེ་མཐོང་བྱས་ནས་བསམ་བློ་ཅིག་བཏང་དུས་སྒང་ལ་ད་འགྲིག་མི་འདུག་བསམ་འདུག་ཨ། རེད་པ། ད་དེ་ཨ་ནི་རྦད་བཀག་པ་རེད་པ། ད་དེ་དགོངས་པ་བཞེས་པ་ཡིན་ན། བོད་ནང་སློབ་སྦྱོང་ཡག་སྤྲད་དགོས་རེད། ཕྱི་ལོགས་རྒྱ་གར་ནང་ལ་ང་ཚོས་སློབ་སྦྱོང་ཡག་སྤྲད་དགོས་རེད་ཟེར་ན་དེ་འགྲེལ་བཤད་རྒྱབ་དགོས་ཡ་མི་འདུག་ཨ། ང་ཚོས་སློབ་སྦྱོང་ཡག་སྤྲད་ཀྱི་ཡོད་པ་ཏན་ཏན་ཏིག་ཏིག་རེད་པ། ད་ལྟ་ང་ཚོའི་གསར་འགྱུར་ནང་ལོགས་ལ་ཅིག་བོད་ནས་འགྲོ་མཁན་རེད། ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་གོ་ཡ་གཅིག་དེ་ད་འདི་བོད་ནང་ལོགས་ལ་ད་རྒྱ་ནག་ནང་གི་མཐོ་སློབ་ནང་སློབ་མཐར་ཕྱིན་པའི་གི་སློབ་མ་དེ་འདྲའི་མང་པོ་ཅིག་བོད་ལ་ཚུར་ཡོང་བྱས་ནས་ཨ་ནི་ཅིག་ལས་ཀ་རག་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ། ལས་ཀ་མ་རག་ཡའི་དཀའ་ངལ་མང་པོ་ཅིག་ལྷག་བསྡད་པའི་གི་དེ་ང་ཚོའི་གི་གནས་ཚུལ་ཡོང་གི་མང་པོ་ཅིག་ནས་དེ་གོ་ཡོང་གི་འདུག་དེ་ཡིན་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་ཐོན་ཚར་བའི་རྗེས་ལ་ད་ལས་ཀ་མ་རག་པའི་དཀའ་ངལ་དེ་ཕལ་ཆེར་ཡོད་མ་རེད་པ། ད་དཀའ་ངལ་ཡོད་མ་རེད་བསམ་གི། ག་རེ་ཟེར་ན་སོ་སོས་ལས་ཀ་རེད་པ་སློབ་སྦྱོང་བྱེད་ཡག་དེ་ཚད་མཐོ་པོ་ཅིག་ཐོག་ནས་བྱས། ད་ཡིན་ནའི་ཁ་ཤས་ཡང་ཚད་མཐོ་པོ་ཟེར་ནའི་ཁ་ཤས་ཡང་ལག་ཤེས་སློབ་སྦྱོང་བྱས་བྱས་ནས་དཔེར་ན་རེད་པ་མ་བྱན་ཡིན་ནའི་རེད། ཨ་ནི་ཚེམ་བུ་བྱེད་ནའི་རེད། ད་རེད་པ་མོ་ཊ་བཏང་མཁན་ཡིན་ནའི་རེད། སོ་སོ་ཡ་ལག་ཤེས་ཡོད་པ་ཅིག་དང་སློབ་སྦྱོང་གི་ཐོག་ནས་ཨ་ནི་ལག་འཁྱེར་མཐོ་པོ་ཅིག་ཡོད་ན་ལས་ཀ་མ་རག་པ་བསྡད་ཀྱི་མི་འདུག་ག་རེད་པ། ད་ལས་ཀ་ཟེར་མཁན་དེ་རེད་པ་སོ་སོས་བྱེད་འདོད་ཡོད་པ་ཅིག་དགོས་རེད་པ། ད་དེ་ཡིན་དུས་གང་ང་ཚོ་བཙན་བྱོལ་ནང་ལ་ད་དངོས་གནས་དྲང་གནས་ལས་ཀ་འཚོལ་བ་ཡིན་ན་ལས་ཀ་མེད་པ་བསྡད་དགོས་ཀྱི་ཡོད་མ་རེད་བསམ་གི། ད་མི་སོ་སོ་སོ་རག་ལས་འདུག་ག་ད་བོད་ནང་ལ་འགྲོ་མཁན་དེ་ཚོ་འདི་བོད་ནང་ལ་ལས་ཀ་མ་རག་པ་བྱས་བསྡད་ཡོད་ཀྱི་རེད། ཡིན་ནའི་ཡང་མི་མང་ག་རེ་ཟེར་དགོས་རེད། སློབ་གྲྭ་ཟུར་པ་འདི་ཕི་ནས་ཕར་ཐོན་མཁན་མང་པོ་ཅིག་སོ་སོ་སོའི་ཐབས་ཤེས་བྱས་བྱས་ཡང་ཊུར་གའིཌ་ད་ཅིག་རེད་པ། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་ཡོང་ནས་བོད་པ་མང་པོ་ཡོད་རེད་པ། ཡོང་མཁན་ཨ་ནི་དེ་ཚོ་བོད་པ་ཟེར་གི་ཕྱི་རྒྱལ་མང་པོ་ཡོད་རེད་པ། ཕྱི་རྒྱལ་དེ་ཚོ་ཡང་ཕར་ཚུར་རེད་པ་སྐད་སྒྱུར་བྱེད་མཁན་ཕར་ཚུར་བསྟན་མཁན་དེ་འདྲས་མང་པོ་ཅིག་འདུག་ག་བྱས་ཙང་སློབ་སྦྱོང་ཡོད་པའི་གཞུག་གུ་དེ་སྤྱི་ཚོགས་ཁོ་རའི་ནང་ཚུད་བྱས་ནས་རེད་པ། ཏན་ཏན་ཏིག་ཏིག་ཅིག་ལས་ཀ་མེད་པ་དང་དེ་འདྲས་ལྷག་གི་མི་འདུག་ག་རེད་པ། ད་དེ་མི་སོ་སོ་སོས་དཀའ་ལས་ག་གི་ཚོད་ཅིག་རྒྱག་པ་ཡིན་པ། མི་སོ་སོ་སོས་རེད་པ། ག་རེ་བྱེད་ཀྱི་ཡིན་པ་དེ་སོ་སོར་རག་ལས་འདུག་ག་ལགས་སོ། ཨ་མ་ལགས་ད་ལྟ་དགུང་ལོ་ཕལ་ཆེར་84་ཙམ་ཅིག་ཕེབས་ཀྱི་ཡོད་ས་རེད། ལགས་སོ། ཨ་ནི་ད་འདི་སྐབས་སུ་སྐུ་གཟུགས་གསལ་ཐང་རེད་པ་ལགས། ཅིག་སྐུ་གཟུགས་དཀའ་ངལ་ཅིག་ཡོད། ལགས་སོ། ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ང་གཟུགས་པོ་བདེ་པོ་ཡིན། ལགས་སོ། ཨ་ནི་ཕར་ཚུར་ཏོག་ཙམ་འགྲོ་ཐུབ་ཀྱི་འདུག་བྱས་ཙང་ངས་ཟེར་གྱི་ཡོད་རེད་པ། ད་ལྟ་ཕར་ཚུར་འགྲོ་ཐུབ་དུས་སྒང་ལ་ཨ་ནི་ཕར་ཚུར་ང་འགྲོ་གི་ཡིན། ཕྱིན་པ་ཡིན་ན་ཡང་མི་རབས་འདི་ཐུག་ངོ་ཤེས་པ་འདི་མང་པོ་ཅིག་ཐུག་ཨ་ནི་ཐུག་ཨ་ནི་ཕར་ཚུར་ག་པར་འགྲོ་དགོས་ཡོད་ནའི་ཕྱིན་པ་ཡིན་ན་ཨ་ནི་ང་རང་ཕྱིན་ཚར་བའི་སེམས་ནང་ལ་ཕྱིན་ཚར་བ་ཡིན་བསམ་གྱི་རེད་པ། ད་ཉི་མ་གཅིག་འགྲོ་ཐུབ་ཀྱི་མེད་དུས་སྒང་ལ་ཨོ་ང་དེ་ལ་ཕྱིན་མེད་ཕ་གི་ལ་ཕྱིན་མེད་ལབ་དགོས་ཀྱི་མ་རེད་ཟེར་དེ་ཟེར་གྱི་ཡོད་ངས། དེ་ཕྱི་ལོ་1980་ཡོད་དེ་ནས་ལ་སྐབས་སུ་ད་ལྟ་བོད་ནང་ལོགས་ལ་སྐུ་ཚབ་ཚོགས་པ་ཕལ་ཆེར་ཐེངས་མ་གསུམ་པ་ཡིན་པ་ཡོད་སྐབས་དེ་དུས་ད་ལྟ་ཨ་མ་རྗེ་བཙུན་པད་མ་མཆོག་ཕེབས་པ་མ་ཟད་ཨ་ནི་སྐུ་ཚབ་ཚོགས་པའི་གི་ཚོགས་གཙོ་གནང་ཡོད་རེད། ལགས་འོང་ལགས་འོང་། ད་དེའི་རྗེས་ནས་མ་ཕེབས་ནས་ཡུན་རིང་པོ་ཞེ་པོ་ཅིག་འགྲོ་རེད་པ་ལགས། རེད། དེ་ཡིན་དུས་བོད་ནང་ལོགས་ལ་ད་ཅིག་བོད་མི་ཚང་མ་གི་ཅིག་ཞལ་མཇལ་ཡོང་ཡ་གི་ད་ཅིག་རེ་སྒུག་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་དུས་ཨ་མ་རྗེ་བཙུན་པད་མ་ལགས་བོད་ནང་ལོགས་ལ་ཅིག་སླར་ཡང་ཅིག་ཕེབས་ཐུབ་ཡ་གི་རེ་བ་འདྲ་པོ་དང་ཁོར་ཡུག་འདྲ་པོ་དེ་ལ་ག་རེ་གཟིགས་ཀྱི་ཡོད་ན། རེ་བ་ཡོད་ནི་རེད་པ། རྒྱ་མིས་ང་བཏང་གི་མ་རེད། རེད་པ། ང་རྦད་དེ་སྔས་མ་བོད་ལ་ཡ་80་ཐམ་པའི་ལོ་ལ་ཕྱིན་བྱས་ཚུར་སླེབས་ནས་ཨ་ནི་ངས་མང་པོ་ཅིག་བཤད་པ་རེད་པ། ད་དེ་ཡིན་དུས་སྒང་ང་ག་རེ་ཟེར་དགོས་རེད། ཁོང་ཚོའི་བྷི་ལེག་ལིསི་ཐོ་ནག་པོ་དེ་ནང་དེ་ཚུད་བསྡད་ཡོད་རེད། བྱས་ཙང་བཏང་མ་རེད་བསམ་པས། ད་ལྟ་ད་བཏང་པ་ཡིན་ད་ང་འགྲོ་ས་རེད། ག་རེ་ཟེར་ན་ད་ལྟ་གཟུགས་པོ་འུ་ཚོ་ཐང་པོ་འདུག་ཕར་ཚུར་འགྲོ་ཐུབ་ཀྱི་འདུག་ཨ་ནི་བཏང་པ་ཡིན་ད་འགྲོ་ས་རེད་ལགས་འོང་། ལགས་སོ། ད་ཡིན་ནའི་བཏང་མ་རེད། ལགས་སོ། དེ་རིང་ང་ཚོས་བཅར་འདྲི་བྱེད་ས་འདི་ད་ལྟ་ཨ་མི་རི་ཀ་གི་ལིན་ཆི་སྦག་ས་གནས་འདི་རེད། ཨ་ནི་རན་ཌོལ་ཕ་མཐོ་སློབ་འདི་གི་ཨ་མ་རྗེ་བཙུན་པད་མ་མཆོག་ལ་ཆེས་མཐོའི་གི་ཕུལ་བྱུང་གི་གཟེངས་རྟགས་འདི་ཕུལ་གནང་གི་ཡོད་རེད། དེ་ཡིན་དུས་རན་ཌོལ་ཕ་མཐོ་སློབ་དང་དེ་སྔོན་ལ་བོད་པ་བར་དུ་ལ་འབྲེལ་བ་འདྲ་པོ་ཅིག་ག་རེ་ཡོད་པ་ཡིན་ན། ཨ་ནི་ད་ལོའི་གཟེངས་རྟགས་འདི་ཅིག་མཚན་སྙན་ཆེན་པོ་ཅིག་དང་དེ་དང་མཉམ་དུ་ལ་ཡང་ཅིག་དངུལ་འབོར་ཡང་ག་ལ་གང་འཚམ་ཅིག་ཕུལ་གནང་གི་ཡོད་ས་རེད་པ་ལགས། ལགས་འོང་། ལགས་འོང་། ང་ཚོ་རན་ཌོལ་ཕ་མཐོ་སློབ་དང་མཉམ་པོ་འབྲེལ་བ་ཟེར་མཁན་མེད། ལགས་སོ། ཡིན་ནའི་ངས་ད་རེས་དེ་ཚུར་སླེབས་བྱས་གོ་ཡ་བྱས་པ་ཡིན་ན་ང་ཚོའི་སློབ་གྲྭ་ཟུར་པ་འདི་གཉིས་ན་གཅིག་དེ་མཐོ་སློབ་དེ་ནང་ཚུད་འདུག་ག་ལགས་སོ། ཁོང་ཚོ་སྔས་མ་ཁོང་ཚོ་ཚུད་བྱས་ནས་ཨ་ནི་ཁོང་ཚོའི་གནས་སྟངས་དང་དེ་ཚོ་དེ་པ་མཐོ་སློབ་ནང་ལ་སྐད་ཆ་བཤད་བྱེད་དུས་སྒང་ལ་ཨ་ནི་TCVསྐོར་གོ་བ་ཡིན་པ་འདྲ་འདུག་ག་ད་ལྟ་ང་ཚོའི་བོད་ཁྱིམ་སྐོར་ཨ་ནི་དེ་འདྲས་བྱས་བྱས་འབྲེལ་བ་རབ་ཅིག་བྱུང་མ་གཏོགས་ང་ཁོང་ཚོ་དང་མཉམ་པོ་ཐད་ཀར་འབྲེལ་བ་གང་ཡང་མེད། ཡིན་ནའི་རན་ཌོལ་ཕ་ད་ལྟ་མཐོ་སློབ་དེ་ནང་ལ་སྔས་མ་ད་ལྟ་པར་ཨེ་སི་བག་ད་ལྟ་གཟེངས་རྟགས་ཅིག་སྤྲད་ཀྱི་ཡོད་རེད་པ། ཁོ་རང་མཚན་ཐོག་ལ། ཁོ་རང་སྔས་མ་སློབ་གྲྭ་དེ་ནས་ཐོན་འདུག་ག་ཨ་ནི་ཁོ་རང་གིས་དེབ་མང་པོ་ཅིག་རྩོམ་གནང་འདུག་ག་ཁོ་རང་གིས་རྩོམ་པའི་དེབ་ཅིག་ང་སློབ་གྲྭ་ཡོད་དུས་ང་ཀློག་མྱོང་། ལགས་སོ་ལགས་སོ། ཁོ་རང་གིས་ད་ལྟ་ཅིག་རྒྱ་ནག་གནས་སྟངས་དང་ཀོ་རི་ཡ་དང་དེ་པ་ཨ་ནི་དམག་ཆེན་གཉིས་པའི་སྐབས་དེ་པ་གནས་སྟངས་དེ་འདྲས་ཁོ་རང་གིས་ཕྱག་དེབ་བྲིས་གནང་འདུག་ག་འདི་ང་སྔས་མ་སློབ་གྲྭ་ཡོད་དུས་ཀློག་མྱོང་། ལགས་སོ། ད་ལྟ་ཨ་ཅེ་རྗེ་བཙུན་པད་མ་མཆོག་ག་རེ་ཟེར་དགོས་རེད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཤེས་ཡོན་གྱི་ཐོག་ལ་མཛད་རྗེས་མ་ཚད་ཨ་ནི་ད་ལྟ་བོད་མི་ག་རེ་ཟེར་དགོས་རེད་ཅིག་བོད་མིའི་སྒྲིག་འཛུགས་རེད། སྐབས་དེ་དུས་བོད་གཞུང་གི་རེད། བུད་མེད་ཀྱི་བཀའ་བློན་དང་པོ་དུ་ཆགས་གནང་རེད། ཨ་ནི་དེ་ནང་བཞིན་ཅིག་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་བུད་མེད་ཀྱི་ཐོབ་ཐང་དང་བུད་མེད་སྐོར་ལ་མང་པོ་ཅིག་བཤད་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པའི་བུད་མེད་དེ་ཚོ་གི་འགོ་ཁྲིད་ཀྱི་གནང་ཡ་དེ་གནད་འགག་ཅིག་དང་ཨ་ནི་འདི་གི་ནུས་པ་ཆ་ཚང་ཅིག་ད་ལྟ་སྤུངས་ཐུབ་ཡ་ལ་ག་རེ་འདྲ་བོ་ཅིག་གནང་དགོས་ཀྱི་ཡོད་ན་ཟེར་གི་ཡོད། དངོས་གནས་བྱས་ན་ད་ག་རེ་ཟེར་རེད། ཕྱི་རྒྱལ་སྤྱི་ཚོགས་ནང་ལ་ཡ་བུད་མེད་ལ་ཡ་ཏོག་ཙམ་མཐོང་ཆུང་རབ་ཅིག་བཏང་གི་འདུག་བསམ་ཚུལ་དེ་འདྲས་ཡོད་རེད་པ། ང་ཚོའི་སྤྱི་ཚོགས་ནང་ལ་འཚར་ལོངས་བྱས་པ་ཅིག་རེད། ཆུང་ཆུང་སྒང་ནས་བུད་མེད་ང་ནི་ཡང་ད་ཏོག་ཙམ་ད་མི་རྒྱལ་བ་རིན་པོ་ཆེའི་སྐུ་མཆེད་རེད་ཟེར་བྱས་ཙང་ཏོག་ཙམ་ཁྱད་པར་བཟོ་གི་ཡོད་རེད་པ། མ་གཞི་ཡང་བུད་མེད་འཇོན་གྱི་ཡོད་ན་བུད་མེད་ལ་ཡ་ཅིག་རེད་པ། ཕ་གི་བཀག་ཡག་རབ་ཅིག་དེ་འདྲས་ཀྱི་ཚོར་རབ་ཅིག་བྱེད་མི་འདུག་ག་དཔེར་ན་ཆ་བཞག་ན་ང་ཚོའི་སློབ་གྲྭའི་ནང་ལ་ཆ་བཞག་པ་ཡིན་ན་ཨང་ཀི་གང་ཙམ་པ་ལེན་མཁན་དེ་ཚོ་ནི་མང་ཆེ་བུ་མོ་དེ་ཚོ་རེད། ཨ་ནི་ང་ཚོའི་སློབ་གྲྭའི་ནང་ལ་ཆ་བཞག་པ་ཡིན་ན་བུ་མོ་མང་ང་འདུག་ག་བུ་ལས། ཨ་ནི་བུ་མོ་ཚོས་འཇོན་གྱི་ཡོད་ན་དཔེར་ན་ཨ་ནི་ཕྱག་ལས་ག་རེ་གནང་པ་ཡིན་ནའི་སོ་སོས་འཇོན་གྱི་ཡོད་ན་ཨ་ནི་དེ་ཡ་ཅིག་ཡིན་གཅིག་མིན་གཅིག་རེད་པ། ས་ཆ་དེ་ཡིན་གཅིག་མིན་གཅིག་ཨ་ནི་བུ་གཅིག་གིས་བྱེད་དགོས་རེད་ཟེར་ཡ་དེ་འདྲའི་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ང་ཅིག་ལོ་ཆུང་ཆུང་སྒང་ནས་དེ་འདྲའི་བུད་མེད་ཡིན་པའི་གཞུག་གུ་དེ་སྤྱི་ཚོགས་ནང་ཅིག་ཏོག་ཙམ་དམའ་ས་རབ་ཅིག་བརྩི་གི་ཡོད་པ་དེ་ཚོར་བ་དེ་ཅིག་སླེབས་མ་མྱོང་། ལགས་སོ། ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཅིག་བལྟས་པ་ཡིན་ན་ཕལ་ཆེར་མི་ཐོག་བཞི་པ་དེ་འདྲ་ཅིག་གི་ཕྲུ་གུ་ཚོ་ལ་ད་ལྟ་ཤེས་ཡོན་སློབ་སྦྱོང་སྤྲད་ཡག་གི་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཤག་ནུབ་ཕྱོགས་ནང་ལོགས་ལ་ད་ཅིག་བོད་པའི་སྐད་ཡིག་དང་རིག་གཞུང་དེ་འདྲའི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་འདྲ་བོ་ཅིག་འཕྲད་བསྡད་ཡོད་རེད། དེ་བྱས་དུས་ད་ནུབ་ཕྱོགས་ལ་བོད་པ་སྐྱེས་པའི་གི་ཕྲུ་གུ་དེ་ཚོ་བོད་པ་རང་བཟོ་ཡ་དང་ཁོར་ཡུག་ཅིག་བསྐྲུན་ཡ་དང་དེ་འདྲའི་ཐོག་ལ་ད་ལྟ་མ་འདང་ས་དང་གནང་དགོས་ཡ་འདྲ་བོ་ཅིག་ཨ་མ་ལགས་ཀྱིས་ག་རེ་གཟིགས་ཀྱི་ཡོད་ན། ད་དངོས་གནས་བྱས་ན་ད་ལྟ་ང་ཚོའི་སློབ་གྲྭའི་ནང་ལ་རེད་པ། བོད་ཤེས་རིག་གི་སློབ་གྲྭ་ཡིན་ནའི་རེད། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཡིན་ནའི་རེད། སློབ་གྲྭ་གང་གའི་ནང་ལ་བོད་ཡིག་རྦད་ད་འཛིན་གྲྭ་ལྔ་པ་བར་དུ་རྦད་བོད་ཡིག་ཐོག་ནས་སློབ་ཚན་གང་ག་ཁྲིད་ཀྱི་ཡོད་རེད་པ། ད་དཀའ་ངལ་དེ་ག་པར་འཕྲད་ཀྱི་འདུག་ཟེར་ན། དཔེར་ན་ཆ་བཞག་ན། བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཡ་ད་ཐོན་ཡོད་རེད་པ། ཨ་ནི་ཕྱི་རྒྱལ་ལ་ཡ་ཨ་ནི་ཡོང་ད་ག་ནང་བཞིན་ཨ་ནི་ཕྲུ་གུ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཡ་ཨ་ནི་བོད་སྐད་དང་བོད་ཡིག་ཅིག་བསླབ་ཡ་ད་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ད་ལྟ་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་བོད་རིགས་ཚོགས་པ་ཅིག་ཡོད་ན་ཨ་ནི་བོད་པའི་སློབ་གྲྭ་ཅིག་འདུག་ག་སློབ་གྲྭ་དེ་ཚོའི་ནང་ལ་དངོས་གནས་གང་ག་ལོག་ཧུར་ཐག་པ་ཐག་གནང་གི་ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་རེད་པ། ང་ཚོ་བོད་པ་ཚོ་ཡ་བོད་པའི་ཆོས་རིག་གཞུང་ཨ་ནི་སྐད་ཡིག་དེ་ཚོ་ཤེས་དགོས་རེད། སྐུ་མདུན་ནས་ག་དུས་ཡིན་ནའི་ཅིག་འབོད་སྐུལ་གནང་གི་འདུག་ག་འདི་གནང་དུས་སྒང་ལ་ཡ་བོད་པ་མང་པོ་ཅིག་བསམ་བློའི་ནང་ལ་ཡ་བོད་ཡིག་དང་ཨ་ནི་ང་ཚོའི་ཆོས་རིག་གཞུང་དེ་ཚོ་གལ་ཆེན་པོ་ཡིན་པ་ཕ་མ་ཚོ་ཡིན་ནའི་དེ་ཁོ་རང་ཚོའི་བསམ་བློའི་ནང་སླེབས་འདུག་ག་ཨ་ནི་དངོས་གནས་ཕ་མ་ཁ་ཤས་སོ་སོའི་ནང་ལ་ཡ་བོད་སྐད་རྒྱབ། ཨ་ནི་སྤུ་གུ་ཚོས་བོད་སྐད་ཡག་པོ་ཤེས་ཀྱི་འདུག་ཨ་ནི་ད་དེ་རིང་ཁ་སང་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་འཆར་གཞི་གསར་པ་ཅིག་ཡོད་རེད། ཕྱི་རྒྱལ་ལ་ཡོད་པའི་ཕ་མ་ཚོས་རེད་པ། སྤུ་གུ་རྡ་རམ་ས་ལ་ལ་ད་བཏང་གི་ཡིན་ན་ང་ཚོ་སློབ་གྲྭ་གཅིག་ཨ་ནི་ཟུར་དུ་ རྡ་ཤོད་བོད་ཁྱིམ་རེད། རྡ་ཤོད་བོད་ཁྱིམ་དེ་ཡ་ཨ་ནི་ད་དེ་ཡང་མི་ག་ཚད་ཅིག་གིས་སྤུ་གུ་བཏང་གི་རེད་རེད་པ། ད་དེ་གྲངས་འབོར་དེ་ཡ་ཨ་ནི་གལ་ཆེན་པོ་འདུག་ག་གྲངས་འབོར་མང་པོ་མེད་ན་ཨ་ནི་ཡང་ང་ཚོ་སློབ་གྲྭའི་ག་རེ་ཟེར་དགོས་རེད། སློབ་གྲྭ་ཅིག་ག་རེ་གྲ་སྒྲིག་བྱེད་ཡ་ལ་ཁག་པོ་རེད་པ། འགྲོ་སོང་དང་དེ་འདྲའི་ཐོག་ནས། ད་ཡིན་ནའི་སྤུ་གུ་མང་སི་སི་རབ་ཅིག་བཏང་པ་ཡིན་ན་ཏན་ཏན་ང་ཚོས་ཡག་པོ་བྱས་ནས་གྲ་སྒྲིག་བྱེད་ཐུབ་ཀྱི་རེད་བསམ་གི། ད་ཡིན་ནའི་ཡང་ང་ཚོ་དབྱར་ཁའི་གུང་སེང་རིང་ལ་ཡ་ཕྱི་རྒྱལ་ནས་སྤུ་གུ་ཡོང་ཡ། སྤུ་གུ་དེ་ཚོ་བོད་ཡིག་སྦྱང་ཡ། ཨ་ནི་ཅིག་རོལ་ཆ་དེ་ཚོ་བསླབ་ཡ། ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་ཚོ་བསླབ་ཡ་ལ་ཡ་ང་ཚོ་གྲ་སྒྲིག་ཅིག་བྱེད་ཀྱི་ཡོད་པ། ད་དེའི་ཐོག་ལ་ཡ་ལོ་ལྟར་རེ་བཞིན་སྤུ་གུ་མང་རུ་མང་རུ་འགྲོ་གི་འདུག་ག་ཟླ་ཉིན་ཆ་བཞག་པ་ཡིན་ན་སྤུ་གུ་180ཙམ་ཅིག་སླེབས་སོང་ང་། ཨ་ནི་སྤུ་གུ་ཚོས་དགའ་པོ་བྱེད་ཀྱི་འདུག་ཟླ་བ་གཉིས་ཡང་མིན་བདུན་ཕྲག་དྲུག་ཙམ་ཕ་གིར་བསྡད། ཨ་ནི་དེ་ནས་ཚུར་ལོག་ཡོང་དུས་སྒང་ལ་ཨ་ནི་ཕ་མ་ཚོས་ དེ་ཁྱད་པར་ཞེ་པོ་ཞིག་བཟོ་གི་ཟེར་གི་འདུག་བ། ལགས་སོ། བྱས་ཙང་དེའི་སྒང་དེ་ཡང་ང་ཚོ་མུ་མཐུད་ནས་ཤུགས་རྒྱབ་ཡག་རེད་ལབ། ད་མི་རབས་གསར་པ་མི་ཐོག་བཞི་པ་དེ་གི་མུ་མཐུད་བོད་པའི་རྩ་དོན་རྒྱུན་འཁྱོངས་ཀྱི་ཐོག་ལ་ཅིག་སེམས་ཁུར་མེད་པ་འདྲ་པོ་ཅིག་རེད་འདུག་ཨེ། དེའི་ཐོག་ལ་ཡང་ཅིག་སེམས་ཁུར་བཞེས་དགོས་ཡ་འདྲ་པོ་ཅིག་ད་རེས་དཔེར་ན་ཆ་བཞག་ན་ང་དེ་ཨ་མི་རི་ཀ་ལ་མ་ཡོང་གོང་ལ་སུའི་ཙེར་ལན་གྱི་གཞོན་ནུ་ཁོང་ཚོ་ཚོགས་སོང་ང་། ལགས་སོ། ཨ་ནི་ཕ་གིར་ཁོང་ཚོས་ང་སྐད་བཏང་བ་རེད། ཨ་ནི་ཕ་གིར་འགྲོ་དུས་སྒང་དངོས་གནས་ལོ་གཞོན་ཤོས་རེད་པ། ལོ་20་རྩ་གྲངས་30་མ་འདབ་དེ་འདྲའི་མང་པོ་ཞེ་པོ་ཅིག་འཛོམས་ཤག་དེ་བྱས་འཛོམས། ཨ་ནི་ཁོ་རང་ཚོ་ཡང་ཅིག་འོས་ཤོག་བླུགས་བྱས་ནས་ཁོ་རང་ཚོས་ད་འགན་འཁྱེར་མཁན་དེ་བྱས། རྒྱུན་ལས་དེ་བྱས་བདམས་བྱེད་འདུག་ག་དེ་འདྲས་བྱེད་དུས་སྒང་ཨ་ནི་ཁོང་ཚོ་བདམས་ཚར་བ་དེ་བྱས་ང་ཚོས་ཐུག་པ་རེད་པ། ཨ་ནི་ཐུག་བྱས་ནས་ཁོང་ཚོ་ཡ་སོ་སོ་སོ་ངོ་སྤྲོད་བྱེད་ཡ། དཔེར་ན་ཆ་བཞག་ན་ཁོང་ཚོ་གང་ག་ལོག་རེད་པ། སོ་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 ངོ་སྤྲོད་བྱེད་ཡ་དེ་རྦད་དེ་ཨུ་ཚུགས་བརྒྱབ་ནས་བོད་སྐད་ནང་ལབ་སོང་ང་། ལགས་སོ། ཁ་ཤས་བོད་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མི་འདུག་སྟེ། ཡིན་ནའི་རྦད་དེ་སེམས་ཤུགས་དེ་འདུག་ཨ། ཨ་ནི་བོད་སྐད་ནང་ལ་ཨུ་ཚུགས་བརྒྱབ་ནས་ཨ་ནི་བཤད་བྱས་ནས་དེ་འདུག་སེ་མཐོང་དུས་སྒང་ལ་དངོས་གནས་རེ་བ་ཞེ་དྲག་འདུག་བསམ་གི། ག་རེ་ཟེར་ན་ང་ཚོ་བོད་པ་རེད། ང་ཚོ་བོད་པ་ཡིན་པའི་གཞུག་གུ་དེ་ང་ཚོ་ལས་འགན་ཅིག་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་དེ་ཁག་པོ་ཡིན་པ་ཤེས་ཀྱི་ཡོད་པ། བོད་ནང་གི་གནས་སྟངས་ཁག་པོ་ཡིན་པ་ཤེས་བྱས་ནས་ང་ཚོ་ཕྱི་ལོགས་ལ་ཡོད་པ་དེ་གི་རང་དབང་ཡོད་རེད། ང་ཚོ་རང་དབང་ཡོད་ཙང་ང་ཚོ་འགན་ཅིག་ཡོད་རེད། འགན་དེ་འཁྱེར་བྱས་ནས་ཨ་ནི་ང་ཚོ་གཅིག་བྱེད་དགོས་རེད་བསམ་ཡག་དེ་ཤུགས་ཆེན་པོ་སླེབས་འདུག་ཨ། ད་དེའི་ཐོག་ནས་དངོས་གནས་ཏན་ཏན་ང་ཚོ་ད་དུང་རེད་པ། སེམས་ཤུགས་ཡོད་པ་དེ་སྒང་ད་དུང་ཆེར་བཏང་བྱས་ནས། སེམས་ཤུགས་ཆེར་དེ་སུས་བཏང་དགོས་རེད་ཟེར་ན་ང་ཚོ་རྒན་པ་ཚོས་བཏང་དགོས་ཀྱི་འདུག་ཨ། ད་ཡིན་ནའི་ང་ཚོ་རྒན་པ་ཚོས་གཞོན་པ་ཚོ་ཡ་དཔེ་ཡག་པོ་ཅིག་ལྟ་ཡག་ད་ག་ནང་བཞིན་གཞོན་པ་ཚོ་དངོས་གནས་ཁྲིད་བྱས་ནས་ཡག་པོ་ཅིག་སླེབས་ཡག་གི་ཐོག་ལ་ང་ཚོ་གང་གས་ཤུགས་རྒྱབ་དགོས་ཀྱི་བསམ་གི། ལགས་སོ། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་གི་ད་སློབ་གསོ་ཕལ་ཆེར་གྱི་མི་འབོར་གསུམ་ཆ་གཅིག་གི་ཧ་ལམ་འདི་འདྲ་ཅིག་ཆགས་བསྡད་ཡོད་ས་རེད། རེད་རེད། ད་ཁོང་ཚོ་ལ་དམིགས་པའི་རེད། ཁོང་ཚོ་ཚང་མ་གི་ད་ཨ་མ་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་དཔེ་མི་སྲིད་ཀྱི་བརྩི་མཐོང་དང་བཀའ་དྲིན་ཆེན་པོ་ཚོར་མཁན་རྐྱང་རྐྱང་རེད་བསྡད་ཡོད་རེད། ཁོང་ཚོ་ལ་དམིགས་པའི་རེད། ཨ་ནི་ཡང་སྒོས་བཙན་བྱོལ་སྤྱི་ཚོགས་དང་བོད་ག་ས་ག་ནས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གལ་ཆེ་ཤོས་དེ་ཆིག་སྒྲིལ་དེ་གནད་འགག་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་ཨ་ནི་ད་མི་ཨ་མ་ལགས་ཀྱིས་སྐུ་ཞབས་ལགས་ཀྱིས་བཀའ་སློབ་ཅིག་ཕེབས་རོགས་ཞེས་དང་། ཆིག་སྒྲིལ་དེ་གནད་འགག་ག་འདྲ་འདྲ་པོ་ཆགས་ཀྱི་འདུག་ང་ཚོའི་རྩ་དོན་ཡིན་ནའི་རེད། ལས་དོན་སྒྲུབ་ཡ་མུ་མཐུད་དེ། ཆིག་སྒྲིལ་དེ་ད་གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་ང་ཚོ་གང་ག་ལོག་མཉམ་པོ་རེད་པ། མཉམ་རུབ་ཐོག་ནས་ག་རེ་བྱས་པ་ཡིན་ནའི་དོན་དག་ག་རེ་ཡིན་ནའི་ཤུགས་ཆེ་སྒྲུབ་ཐུབ་ཀྱི་རེད་བསམ་གི། བྱས་ཙང་ཀ་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་རེད་པ། དཔེར་ན་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་དངོས་གནས་བར་གང་ཙམ་མ་གཏོགས་ཡོད་མ་རེད་པ། བོད་ནང་ལ་ཡོད་པའི་བོད་པ་དེ་གཅིག་གིས་ང་ཚོ་ཕྱི་ལོགས་ལ་ཡོད་པ་དེ་གཅིག་ལ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་རེད་པ། རེ་བ་རྒྱབ་ཡག་དེའི་ཐོག་ནས་ང་ཚོ་ཕྱི་ལོགས་ལ་ཡོད་པ་ཚོ་གཅིག་སྒྲིལ་ཡོད་པ་ཡིན་ན་ཁོང་ཚོ་ཡིན་ནའི་ཕ་གི་རེད་པ། སེམས་ནང་ལ་ཅིག་བདེ་བ་ཅིག་རག་གི་རེད་པ། ད་དེ་འདྲའི་ཐོག་ནས་ང་ཚོ་འགན་འདུག་སེ་བྱས་བྱས་ང་ཚོ་རྒན་པ་ཚོ་དགོངས་པ་བཞེས་བྱས་དངོས་གནས་ང་རེད་དེ་བོད་ནང་གི་མི་དེ་གཅིག་ང་ཚོ་བལྟས་བསྡད་ཡོད་རེད། དེ་ཡིན་ཙང་ང་ཡ་འགན་ཅིག་ཡོད་རེད། འགན་འདིའི་ཐོག་ནས་ཨ་ནི་ང་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ང་ཚོ་གཅིག་སྒྲིལ་མ་གཏོགས་བསམ་གཞན་དག་བཏང་ཐུབ་མ་རེད་བསམ་གི། བྱས་ཙང་གི་དེའི་ཐོག་ནས་ང་ཚོ་དགོངས་པ་ཡག་པོ་བཞེས་བྱས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་གདན་འཇགས་ཡོད་རེད། རྒྱལ་བ་རིན་པོ་ཆེ་ད་རེད་པ་དགུང་ལོ་ཡར་ཙམ་ཕེབས་ཡོད་རེད། ཡིན་ནའི་ཡང་སྐུ་མདུན་ནས་ག་དུས་ནས་ག་རེ་བཀའ་སློབ་གནང་གི་འདུག་ག་འདྲས་དགོངས་པ་བཞེས་ཀྱི་འདུག་དེ་ཚོ་གང་ག་ང་ཚོས་བཅངས་ཐུབ་པ་བྱས་བྱས་ནས་སེམས་ལ་བཞག་བྱས་ནས་ཤུགས་ཅིག་བརྒྱབ་པ་ཡིན་ན་ཏན་ཏན་ང་ཚོ་གཅིག་སྒྲིལ་གྱི་ཐོག་ལ་ཏན་ཏན་ང་ཚོ་ཅིག་བྱེད་ཐུབ་རེད་བསམ་གི། ཨ་ནི་འདི་མི་རེ་རེ་ལ་རག་ལས་འདུག་ཨ། བྱས་ཙང་མི་རེ་རེ་སོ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 ་མཛུབ་གུ་བཙུགས་བྱས་ནས་ང་བོད་ནང་གི་མི་ཚོའི་རེ་བ་རྒྱབ་སའི་མི་ཅིག་རེད་པ། ཡིན་མིན་འདི་ཚོ་ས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 ོ་ངོ་ཐག་ཆོད་པ་ཅིག་དགོས་ཀྱི་འདུག་ཨ། ད་འདི་བྱེད་དགོས་ཀྱི་འདུག་ཨ། དངོས་གནས་ག་རེ་ཟེར་ན་བོད་ནང་ལ་དཀའ་ངལ་ག་ཚད་ཡོད་པ་བཤད་དགོས་མ་རེད། གང་ལོག་མཁྱེན་གྱི་ཡོད་རེད་པ། རེད་པ། བྱས་ཙང་དེ་ཡིན་དུས་བོད་ནང་ལ་ཡོད་པའི་ང་ཚོ་རེ་བ་ཅིག་རྒྱག་དགོས་རེད། རྒྱལ་བ་རིན་པོ་ཆེ་ལ་རེ་བ་རྒྱག་དགོས་རེད། ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་རེ་བ་རྒྱག་དགོས་རེད། ད་རེ་བ་དེ་མ་བརླག་པ་ཅིག་ད་ཁོང་ཚོ་ཡིན་ནའི་ཕ་གི་ང་ཚོ་རེད་པ། ཁོང་ཚོས་ང་ཚོ་བལྟས་བསྡད་ཀྱི་ཡོད་ཙང་ང་ཚོ་འགྲིག་ག་བསམ་བསམ་ར་བ་ཅིག་བྱེད་དགོས་ཀྱི་འདུག་ཨ། ད་དེ་ང་ཚོའི་ལས་འགན་རེད། དེ་དངོས་གནས་ང་ཚོ་ཤུགས་རྒྱབ་དགོས་ཀྱི་འདུག་ཨ། ལགས་སོ། ཨ་ནི་སྐུ་ཡི་གཅུང་མོ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་མཆོག་ཨ་ནི་དེ་རིང་ང་ཚོའི་དམིགས་བསལ་བཅར་འདྲི་བྱེད་རྒྱུའི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ།